བོད་ཀྱི་ཉིན་ཁྲིད་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་། ད་རིང་བོད་རྒྱལ་ལོ་2142་རབ་གནས་ཤིང་ལུག་ལོའི་ཟླ་བ་དང་པོའི་ཚེས་པ་6་དང་ཕྱི་ལོ་2015་ལོའི་ཟླ་བ་2་པའི་ཚེས་24་གཟའ་མིག་དམར་གྱི་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། ད་རིང་གི་ལེ་ཚན་ནང་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་བདེ་སྐྱིད་ཆོས་དབྱངས་མཆོག་གིས་ཇི་ནི་ཝར་ལོ་འཁོར་ཚོགས་ཆེན་ཐེངས་བདུན་པའི་ཐོག་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐོར་གཏམ་བཤད་གནང་སྐབས། བོད་ཀྱི་གནད་དོན་ནི་བདེན་པ་དང་དྲག་ཤུགས་གཉིས་བར་གྱི་འཐབ་རྩོད་ཅིག་ཆགས་ཡོད་ཅེས་གསུངས་འདུག་འཕྲོད་བསྟེན་བཀའ་བློན་ཚེ་རིང་དབང་ཕྱུག་མཆོག་འབྲས་ལྗོངས་དང་ནུབ་བྷང་གཱལ་མངའ་སྡེར་ཐེངས་དང་པོ་གཞུང་འབྲེལ་འཚམས་གཟིགས་གནང་ཡོད་པ་རེད། རྒྱ་གར་གྱི་རྒྱལ་ས་ལྡི་ལིར་རྒྱ་གར་གྱི་གནད་ཡོད་མི་སྣ་ཁག་ཅིག་གིས་བོད་མི་ཚོ་དང་མཉམ་དུ་བོད་ཀྱི་ལོ་གསར་སྲུང་བརྩི་ཞུས་པ་དང་། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སིར་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ནང་བོད་ཀྱི་ལོ་གསར་སྲུང་བརྩི་ཐེངས་དང་པོ་ཞུས་འདུག་དྲིལ་བསྒྲགས་དྲུང་ཆེ་བཀྲ་ཤིས་ཕུན་ཚོགས་ལགས་སུ་ལྷོ་ཨ་ཧྥེ་རི་ཀའི་གཞུང་འབྲེལ་ཕྱོགས་ཕེབས་སྐོར་བཅར་འདྲི་ཞུས་པར་གཟིགས་འབུལ་ཞུ་རྒྱུ་བཅས་གསར་འགྱུར་ཞིབ་ཕྲ་མུ་མཐུད་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་བདེ་སྐྱིད་ཆོས་དབྱངས་མཆོག་གིས་ཇི་ནི་ཝར་ལོ་འཁོར་ཚོགས་ཆེན་ཐེངས་བདུན་པའི་ཐོག་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐོར་གཏམ་བཤད་གནང་ཡོད་པ་རེད། སྐབས་དེར་བཀའ་བློན་མཆོག་གིས་རྒྱ་ནག་གཞུང་གིས་བོད་དང་བོད་མིའི་ཐོག་འཛིན་པའི་དྲག་པོའི་སྲིད་བྱུས་རྐྱེན་པས། འདས་པའི་ལོ་ངོ་ཁ་ཤས་ནང་བོད་ཀྱི་ས་ཁུལ་གང་ས་ནས་བོད་མི་ཁྱོན་135་བོད་བསྟན་སྲིད་ཆེད་དུ་རང་ལུས་མེར་སྲེག་བཏང་བའི་གནས་ཚུལ་སྐོར་དང་། པཎ་ཆེན་ཆུང་སྲིད་རིན་པོ་ཆེ་མཆོག་དབུས་པའི་བོད་ནང་གི་ཆབ་སྲིད་བཙོན་པའི་གནས་སྟངས་སྐོར། བོད་མིའི་སྒྲིག་འཛུགས་ནས་བོད་རྒྱའི་དཀའ་རྙོག་སེལ་བའི་ལངས་ཕྱོགས་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་སྐོར་བཅས་བརྗོད་གཞི་སོ་སོའི་ཐོག་ངོ་སྤྲོད་གཏམ་བཤད་བཅས་གནང་འདུག་ཕྱོགས་མཚུངས་ཕྱི་དྲིལ་བཀའ་བློན་མཆོག་གིས་འདས་པའི་ལོ་ངོ་50་ལྷག་ཕྱིན་པའི་བོད་ཀྱི་གནད་དོན་ནི་བདེན་པ་དང་དྲག་པོའི་ནུས་ཤུགས་གཉིས་བར་གྱི་འཐབ་རྩོད་ཅིག་ཆགས་ཡོད་ཅེས་གསུངས་ཏེ། ཡ་ང་སྙིང་རྗེ་མེད་པའི་རྒྱ་ནག་གཞུང་གི་འགོ་ཁྲིད་ཐོག་ནས་ཉེན་ཚབས་ཆེ་བའི་བོད་དོན་དྲིལ་བསྒྲགས་ལོག་པ་བྱེད་བཞིན་པ་དང་། བོད་ནང་གི་དངོས་ཡོད་གནས་ཚུལ་ཕྱི་ཕྱོགས་སུ་ཁྱབ་སྤེལ་མི་འགྲོ་བའི་ཆེད་དུ་དམ་དྲག་དང་ཕྱིའི་གནས་ཚུལ་ཡང་བོད་ནང་ལ་ཁྱབ་སྤེལ་ཡོང་རྒྱུར་བཀག་འགོག་བྱེད་བཞིན་ཡོད་སྐོར་བཅས་གསུངས་པ་དང་། དབུ་མའི་ལམ་གྱི་སྲིད་བྱུས་ནི་རྒྱ་བོད་གཉིས་ཀར་སྨན་པའི་སྲིད་བྱུས་ཤིག་དང་། བོད་མིའི་རིག་གཞུང་ངོ་བོ་བཅས་སྲུང་སྐྱོབ་ཐུབ་པའི་སྲིད་བྱུས་ཤིག་ཡིན་ཀྱང་། རྒྱ་ནག་གཞུང་གི་ངོས་ནས་སྲིད་བྱུས་འདི་རྒྱལ་སྤྱིའི་སྤྱི་ཚོགས་ཁྲོད་དུ་སྦས་གང་ཐུབ་བྱེད་ཀྱི་ཡོད་ཅེས་གསུངས་འདུག The Tibetan issue is a fight between the truth and brutal sheer force. We are dealing with a ruthless authoritarian regime which has a formidable propaganda machine, and its way of handling Tibet is silence. Silence, silence, no information going inside Tibet, no information coming out of Tibet. And what I want to conclude with is this notion that should not be underestimated, and we should always remember, particularly with very old movements such as the Tibetan movement, which date over 50 years, is the need when people are faced with adversity to feel that the world stands with them, stands in solidarity with them, that they have not been forgotten. And if there's anything that I would like to request you to leave from this meeting after tomorrow, is to take this secret that the Chinese government does not want the world to know, which is the middle way approach, where we are proposing to remain a part of China but enjoy genuine autonomy, which will allow us to retain our dignity and our cultural identity. Thank you. བཀའ་བློན་མཆོག་སུད་སིར་ཚེས་པ་21་ཉིན་ཕེབས་འབྱོར་གྱིས་གྲོང་ཁྱེར་ཛུ་རིག་ནང་ཡོ་རོབ་བོད་རིགས་གཞོན་སྐྱེས་ཚོགས་པའི་གོ་སྒྲིག་འོག་ཁུལ་དེའི་བོད་རིགས་གཞོན་སྐྱེས་རྣམས་ལ་བོད་ཀྱི་འཐབ་རྩོད་མདུན་སྐྱོད་ཆེད་དུ་གཞོན་སྐྱེས་ངོས་ནས་འགན་འཁུར་ཞུ་ཕྱོགས་ཞེས་པའི་བརྗོད་གཞི་ཐོག་གསུང་བཤད་དང་དྲི་བ་དྲིས་ལན་བཅས་གནང་ཡོད་པ་རེད། ཡང་འཕྲོད་བསྟེན་བཀའ་བློན་ཚེ་རིང་དབང་ཕྱུག་མཆོག་རྒྱ་གར་འབྲས་ལྗོངས་དང་ནུབ་བྷང་གཱལ་མངའ་སྡེ་གཉིས་ནང་ཐེངས་དང་པོ་གཞུང་འབྲེལ་ཕྱོགས་ཕེབས་ཀྱིས་ཁུལ་དེའི་བོད་མི་ཚོར་ཐུག་འཕྲད་གནང་ཡོད་པ་རེད། ཟླ་བ་འདིའི་ཚེས་པ་6་ནས་15་བར་གྱི་འཚམས་གཟིགས་ལས་རིམ་དེའི་སྐབས་ས་ཁུལ་ར་ཝང་ལ་ཀུན་ཕན་གླིང་གཞིས་ཆགས་དང་། རུམ་བཏེག་སྒང་ཏོག་སྤ་རོ་བྱུང་ཐང་། མུ་ཤི་ཐང་། ཚ་སྡིངས། ལ་ཆུང་། མང་གན། ཀ་ལིམ་པོང་། ལ་མ་ཧ་ཊ། རྡོ་རྗེ་གླིང་། སྤོག་རེ་སྤོང་། སོ་ན་ཊ། མཁར་ཤང་། ས་ལུ་ག་ར་བཅས་སུ་ཕེབས་ཏེ། ས་གནས་བོད་མིའི་ལས་ཀྱི་སྣེ་མོ་བ་དང་སེར་སྐྱ་མང་ཚོགས་བཅས་ལ། འཕྲོད་བསྟེན་དང་འབྲེལ་བའི་ལམ་སྟོན་གསུང་བཤད་དང་ཆབས་ཅིག་མ་དང་བྱིས་པའི་འཕྲོད་བསྟེན་ལས་གཞི་སྐོར་དང་། གློ་ནད་ཊི་བི་དང་གཉན་ནད་རེག་དུག་ནད་གཞི་འགོག་ཐབས་དང་སྨན་བཅོས། སེམས་ཁམས་འཕྲོད་བསྟེན། མཆིན་པའི་གཉན་ཚད། ཉལ་ཐ་ངན་གོམས། བཙན་བྱོལ་བོད་མིའི་སྨན་བཅོས་ལྟ་སྐྱོང་སོགས་འཕྲོད་བསྟེན་ལས་གཞི་གལ་ཆེ་ཁག་ཅིག་གི་སྐོར་ལ་ངོ་སྤྲོད་གསུང་བཤད་གནང་བས་མ་ཚད། ས་གནས་བོད་མིའི་ཁྱིམ་ཚང་གི་འཕྲོད་བསྟེན་གནས་སྟངས་ཐོག་ལ་རྟོག་ཞིབ་དང་། བོད་མིའི་འཕྲོད་བསྟེན་ཐོག་རྒྱབ་སྐྱོར་གནང་མཁན་ནོར་ཝེ་གཞན་ཕན་རོགས་ཚོགས་ཀྱི་ཚོགས་མི་དང་མཇལ་འཕྲད། དེ་བཞིན་གཞིས་ལས་ཁང་དང་དགོན་པ། སློབ་གྲྭ། སྨན་ཁང་། ཚོགས་སྡེ་ཁག་ཅིག་བཅས་ལ་ཡང་གཟིགས་སྐོར་གནང་ཡོད་པ་རེད། ས་གནས་དེ་ཚོའི་ནང་གི་གཞུང་འབྲེལ་འཚམས་གཟིགས་ལས་རིམ་ཁག་གྲུབ་ནས་ཕྱིར་རྡ་སར་ཕེབས་ཞོར་དུ། ལམ་བར་རྒྱལ་ས་ལྡི་ལིའི་རྒྱ་གར་སྨན་པའི་ལྷན་ཚོགས་ཀྱི་དྲུང་ཆེ་དང་མཇལ་མོལ་གནང་བ་དང་། དེ་བཞིན་སྨན་བཅོས་ལྟ་སྐྱོང་ལས་གཞི་དང་འབྲེལ་བའི་ཆེད་ལས་མི་སྣ་དང་མཉམ་ཚོགས་འདུ་བཅས་གནང་ནས། ཚེས་པ་18་ཉིན་རྡ་སར་ཕེབས་འབྱོར་གནང་ཡོད་པ་རེད། རྒྱ་གར་གྱི་རྒྱལ་ས་ལྡི་ལིར་རྒྱ་གར་གྱི་གནད་ཡོད་མི་སྣ་ཁག་ཅིག་གིས་བོད་མི་ཚོ་དང་མཉམ་དུ་བོད་ཀྱི་ལོ་གསར་སྲུང་བརྩི་ཞུས་པ་དང་། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སིར་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ནང་བོད་ཀྱི་ལོ་གསར་སྲུང་བརྩི་ཐེངས་དང་པོ་ཞུས་འདུག་ལྡི་ལི་བསམ་ཡས་གླིང་ས་གནས་སུ་ལོ་གསར་ཚེས་པ་3་ཉིན་རྒྱ་གར་ནང་སྲིད་ལས་ཁུངས་ཀྱི་ཁྱབ་ཁོངས། རྒྱལ་ཡོངས་མངའ་སྡེ་ལས་ཁུངས་ཀྱི་བློན་ཆེན་སྐུ་ཞབས་ཀི་རེན་རི་ཇི་ཇུ་མཆོག་དང་། ཧི་མ་ཅལ་མངའ་སྡེའི་གྲོས་ཚོགས་བློན་ཆེན་སྐུ་ཞབས་ར་བི་ఠ་ཀུར་མཆོག་དེ་བཞིན་རྒྱ་གར་གྲངས་ཉུང་མི་རིགས་ཀྱི་ཚོགས་མི་དང་རྒྱ་གར་ནང་པའི་སྐུ་ཚབ་ཚེ་རིང་རྣམ་རྒྱལ་ཤ་ནུ་བཅས་ཧི་མ་ལ་ཡའི་ནང་པའི་བློན་ཆེན་གསུམ་ནས་ས་གནས་བོད་མི་ཚོ་དང་མཉམ་དུ་བོད་ཀྱི་ལོ་གསར་སྲུང་བརྩི་ཞུས་པ་དང་། སྐབས་དེར་སྐུ་མགྲོན་རྣམ་པས་བོད་མིའི་གཞིས་ཆགས་སྲ་བརྟན་ཡོང་ཆེད་དུ་རྒྱབ་སྐྱོར་མུ་མཐུད་གནང་རྒྱུ་ཡིན་པ་གསུངས་ཡོད་པ་རེད། དེ་བཞིན་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་ས་གནས་བོད་མི་ཚོའི་མཐུན་འགྱུར་འོག་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་ས་ར་སི་བོལ་མཆོག་གིས་ཁ་སང་བོད་ཚེས་5་ཉིན་ཨ་རིའི་ཕྱི་སྲིད་ལས་ཁུངས་ནང་བོད་ཀྱི་ལོ་གསར་སྲུང་བརྩི་ཞུས་འདུག་མཛད་སྒོ་དེའི་སྐབས་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་ལས་བྱེད་པ་དང་ས་གནས་བོད་མི་སོགས་ཕེབས་པ་དང་། སྐབས་དེར་ལྕམ་ས་ར་སི་བོལ་མཆོག་གིས་ཐེངས་འདིར་བོད་ཀྱི་ལོ་གསར་སྲུང་བརྩི་དང་། བོད་མིའི་ངོ་བོ་ངོ་སྤྲོད་བྱེད་ཐུབ་པར་དགའ་ཚོར་ཆེན་པོ་བྱུང་ཅེས་གསུངས་ཡོད་པ་རེད། དེ་བཞིན་ཁོང་རང་ཉིད་ཉེ་ཆར་རྒྱ་གར་དང་བལ་ཡུལ་ནང་བོད་མི་ཚོར་ཐུག་འཕྲད་སྐབས་ཀྱི་ཉམས་མྱོང་ཇི་བྱུང་སྐོར་ལ་ཡང་གསུང་བཤད་གནང་འདུག་སྐབས་དེར་དམིགས་བསལ་སྐུ་ཚབ་ཟུར་པ་རྒྱ་རི་བློ་གྲོས་རྒྱལ་མཚན་མཆོག་གིས་བོད་ཀྱི་ལོ་གསར་གྱི་མཚོན་དོན་སོགས་ངོ་སྤྲོད་གནང་འདུག་རྩ་བའི་ཨ་རིའི་ཕྱི་སྲིད་ལས་ཁུངས་ནང་རྒྱལ་ཁབ་འདྲ་མིན་གྱི་དུས་ཆེན་སྲུང་བརྩི་ཞུ་སྲོལ་ཡོད་ཀྱང་། བོད་ཀྱི་ལོ་གསར་སྲུང་བརྩི་ཞུས་པ་ཐེངས་མ་དང་པོ་ཆགས་ཀྱི་ཡོད་འདུག་ཡང་ཕྱི་དྲིལ་ལས་ཁུངས་ཀྱི་དྲིལ་བསྒྲགས་དྲུང་ཆེ་བཀྲ་ཤིས་ཕུན་ཚོགས་ལགས་ཟླ་བ་འདིའི་ཚེས་ཤར་དུ་ལྷོ་ཨ་ཧྥེ་རི་ཀའི་ནང་གཞུང་འབྲེལ་ཕྱོགས་ཕེབས་གནང་སྟེ། བདུན་ཕྲག་གཅིག་ཙམ་གྱི་རིང་ལ་གྲོང་ཁྱེར་ཀེབ་ཊའུན་དང་ཇོ་ཧ་ནེས་བྷག་སོགས་ཀྱི་ནང་ཡུལ་དེའི་ཆབ་སྲིད་མི་སྣ་དང་མཇལ་མོལ་གནང་བ་དང་བོད་དོན་རྒྱབ་སྐྱོར་བ་སོགས་དང་མཉམ་ལས་དོན་ཆ་སྒྲིག་དང་ཇུས་འགོད་ཀྱི་ཟབ་སྦྱོང་ཚོགས་འདུར་དབུ་བཞུགས་བཅས་གནང་ཡོད་པ་རེད། གནས་ཚུལ་འདིའི་སྐོར་ལ་ད་ལྟ་བཞུགས་སྒར་དུ་ཕྱིར་འཁོར་བའི་དྲིལ་བསྒྲགས་དྲུང་ཆེ་བཀྲ་ཤིས་ཕུན་ཚོགས་ལགས་སུ་བཅར་འདྲི་ཞུས་པ་ཞིག་གཟིགས་འབུལ་ཞུ་གི་ཡིན། བོད་མིའི་སྒྲིག་འཛུགས་ཀྱི་དྲིལ་བསྒྲགས་དྲུང་ཆེ་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་ཟླ་བ་འདིའི་ཚེས་ཤར་ནས་བདུན་ཕྲག་གཅིག་ལྷག་ཙམ་གྱི་རིང་ལ་ལྷོ་ཨ་ཧྥེ་རི་ཀའི་ནང་གཞུང་འབྲེལ་ཕྱོགས་ཕེབས་གནང་ནས་ཡུལ་དེའི་ཕྱི་སྲིད་བློན་ཆེན་གཙོས་པའི་གྲོས་ཚོགས་འཐུས་མི་དང་གནད་ཡོད་མི་སྣ་ཁག་ཅིག་མཇལ་འཕྲད་གནང་བ་མ་ཟད། ལས་འཆར་བཀོད་སྒྲིག་དང་འབྲེལ་བའི་ཟབ་སྦྱོང་ཞིག་གི་ཐོག་ལ་ཡང་ལམ་སྟོན་གསུང་བཤད་གནང་ཡོད་རེད། ད་ག་ནང་བཞིན་དྲུང་ཆེ་མཆོག་གིས་གྲོང་ཁྱེར་ཀེབ་ཊའུན་ནང་དུ་བོད་དོན་རྒྱབ་སྐྱོར་ཚོགས་པ་ཞིག་ཀྱང་གསར་འཛུགས་གནང་ཐུབ་པ་བྱུང་འདུག་དེ་མིན་ལྷོ་ཨ་ཧྥེ་རི་ཀའི་གྲོས་ཚོགས་དབུ་འབྱེད་ཀྱི་མཛད་སྒོའི་ཐོག་ལ་བོད་མིའི་སྐུ་ཚབ་ངོ་བོའི་ཐོག་ལ་མཉམ་ཞུགས་གནང་བ་སོགས་ཀྱི་ལས་དོན་མང་དག་ཞིག་གནང་ཡོད་པ་རེད། ད་རིང་ང་ཚོས་དྲིལ་བསྒྲགས་དྲུང་ཆེ་བཀྲ་ཤིས་ཕུན་ཚོགས་ལགས་སུ་ལས་དོན་དེ་དག་གི་སྐོར་ལ་བཅར་འདྲི་མདོར་བསྡུས་ཤིག་ཞུ་གི་ཡིན། ཟླ་བ་འདིའི་ཕྱི་ཚེས་7་དང་8་བཅས་ཉིན་གྲངས་གཉིས་ཀྱི་རིང་ལ་སྐུ་ངོ་མཆོག་གིས་གྲོང་ཁྱེར་ཇོ་ཧ་ནེས་བྷག་ཏུ་ལས་འཆར་བཀོད་སྒྲིག་དང་འབྲེལ་བའི་ཟབ་སྦྱོང་ཞིག་གི་ཐོག་ལ་ཡང་ལམ་སྟོན་སྣེ་ཁྲིད་གནང་ཤག་འདི་ཟབ་སྦྱོང་འདི་ལས་འཆར་ག་རེའི་སྒང་ལ་བཀོད་སྒྲིག་གི་ཟབ་སྦྱོང་ཡིན་ན། མཉམ་ཞུགས་གནང་མཁན་སུ་དང་སུ་ཡོད་མེད་ཅིག་གསུང་རོགས་གནང་། ལས་འཆར་འདི་ཕྱི་དྲིལ་ལས་ཁུངས་ཀྱི་ཨ་ནི་ཅིག་ལོན་ཌོན་བོད་ཀྱི་ཐེབས་རྩའི་ལས་རིམ་ཁོངས་དེ་ལས་འཆར་གཅིག་རེད། དེ་སྔོན་ལ་ད་ལྟ་ང་ཚོ་ལྷོ་ཨ་མེ་རི་ཀ་དང་ཡུ་རོབ་ཁུལ་ལ་དེ་ལས་འཆར་འདི་ནང་བཞིན་གྱི་ལས་འཆར་ཚོགས་འདུ་ཚོགས་གནང་བ་རེད། དེ་རིང་ལྷོ་ཨ་ཧྥེ་རི་ཀ་ཚོགས་ཡས་འདི་ཨ་ནི་ཚེས་7་དང་8་བར་ལ་ཚོགས་བྱས། ལས་དོན་གྱི་གཙོ་བོ་འདི་ཨ་ནི་ཨ་ཧྥེ་རི་ཀའི་ནང་ལ་ལོ་3་ནང་ལ་བོད་དང་འབྲེལ་བའི་གི་ཨ་ནི་ལས་དོན་དང་ལས་འཆར་ག་རེ་སྤེལ་དགོས་ཀྱི་ཡོད་མེད་འདི་འབྲེལ་ཡོད་རྣམ་པ་ཚོ་གིས་མཉམ་རུབ་ཐོག་གྲོས་འཆར་གནང་བྱས་ཨ་ནི་བསམ་ཚུལ་བསྡུས་མཐའ་མའི་གི་ལས་འཆར་གཏན་འབེབས་གནང་ཡས་དེ་རེད། འདིའི་ཚོགས་འདུ་འདིའི་ནང་ལ་དེ་རིང་དམིགས་བསལ་གྱི་ཨ་ནི་ཅིག་དགའ་པོའི་ངང་ནས་ཞུ་ཡས་ལ་རྩ་བའི་ལྷོ་ཨ་ཧྥེ་རི་ཀའི་ནང་ལ་ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པ་དང་བོད་དོན་ལས་འཆར་སྣེ་མང་ད་ལྟ་བར་དུ་སྤེལ་ཡོད་རེད་དེ། དུས་ཚོད་གཅིག་གི་ནང་ལ་འབྲེལ་ཡོད་ཚང་མ་མཉམ་འཛོམས་བྱས་རྗེས་ཨ་ནི་ལས་དོན་ཆེད་དུ་བསམ་ཚུལ་བསྡུ་རུབ་བྱས་པ་འདི་ཐེངས་དང་པོ་ཆགས་འདུག་འདིའི་ནང་ལ་བོད་ཀྱི་དོན་གཅོད་ཁང་གི་དོན་གཅོད་རྣམས་དོན་གཅོད་དང་ད་ག་ནང་བཞིན་ལས་བྱེད། ཨ་ནི་ད་ལྟ་ཇོ་ཧ་ནེས་བྷག་ལ་ཡོད་པའི་གི་ལམ་རིམ་ཆོས་ཚོགས། ཌར་བན་ལ་ཡོད་པའི་བོད་དོན་རྒྱབ་སྐྱོར་ཚོགས་པ། ཨ་ནི་ཀེབ་ཊའུན་དང་པི་རི་ཊོ་རི་ཡ་ནས་ཨ་ནི་འབྲེལ་ཡོད་བོད་དོན་ལ་ཨ་ནི་དོན་གཉེར་བྱེད་མཁན་དང་དམིགས་བསལ་གྱི་ང་ཚོ་བོད་ཀྱི་དོན་གཅོད་ཁང་བཙུགས་པ་ནས་བྱས་བྱས་འབྲེལ་བ་ཡོད་པའི་གྲོགས་པོ་ཁག་ཅིག་དམིགས་བསལ་གྱི་གྷའི་ལི་བར་མན་ད་ག་ནང་བཞིན་ཀླ་སི་ཝེ་སལ་ཁོ་རང་ཉེ་ཆར་ནས་ཨ་ནི་ཅིག་གི་ཨ་ཧྥེ་རི་ཀ་ནས་སློབ་ཕྲུག་ཚུར་ཁྲིད་ཡོང་རྗེས་རྒྱ་གར་དམིགས་བསལ་གྱི་རྡ་རམ་ས་ལ་ལ་ཨ་ནི་བོད་དོན་ངོ་སྤྲོད་དང་བོད་ཀྱི་སྒྲིག་འཛུགས་ངོ་སྤྲོད་བྱས་བྱས་འདུག་ཕེབས་མཁན་ཅིག་ཡིན་དུས་ཙང་ནས་ཨ་ནི་རྒྱལ་ས་པི་རི་ཊོ་རི་ཡ། ཇོ་ཧ་ནེས་བྷག་ཌར་བན། ཀེབ་ཊའུན་གང་ག་ནས་ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པ། ཆོས་ཚོགས། མི་སྒེར་པ། སྔོན་མའི་གྲོགས་པོ་ཚོ་གང་ག་མཉམ་འཛོམས་བྱས་བྱས་ཨ་ནི་ཚོགས་འདུ་ཡག་པོ་ཞེ་དྲག་བྱུང་སོང་། དེ་མ་ཡིན་པའི་སྐུ་ངོ་མཆོག་གིས་ཡུལ་དེ་གི་གནད་ཡོད་མི་སྣ་མང་པོ་ཞིག་དང་མཇལ་འཕྲད་གནང་ཡོད་རེད། ཨ་ནི་མི་སྣ་གཙོ་བོ་སུ་དང་སུ་མཇལ་འཕྲད་གནང་ཡིན་མིན་དང་ཁོང་ཚོ་མཉམ་དུ་བཀའ་མོལ་ག་རེ་ག་རེ་བྱུང་ཡོད་ན། སྤྱིར་བཏང་ད་རེས་ང་ལྷོ་ཨ་ཧྥི་རི་ཀ་ལ་འདུག་ལས་དོན་དང་ཅིག་ཞུ་ཡས་དང་འབྲེལ་འདི་ག་ནང་བཞིན་གྱི་ཨ་ནི་ཁེབ་ཊའུན་ལ་གྲོས་ཚོགས་ཚོགས་ཀྱི་ཡོད་ཙང་དེ་དང་སྟབས་བསྟུན་བྱས་གྲོས་ཚོགས་དང་ཨ་ནི་གནད་ཡོད་མི་སྣ་མཇལ་འཕྲད་ཀྱི་ལས་རིམ་འདུག་བྱས་བྱས་བཅར་བ་རེད་དེ། ཨ་ནི་ཅིག་སྔོན་མ་ལྷོ་ཨ་ཧྥི་རི་ཀར་བསྡད་མྱོང་བ་ཅིག་དང་ལས་ཀ་བྱེད་མྱོང་བའི་རྗེས་ལ་ཨ་ནི་ལོ་14་རྗེས་ལ་འགྲོ་དུས་ཙང་ནས་ཨ་ནི་ཕྲན་བུ་གི་ཨ་ནི་ཅིག་ལས་གཞི་རྒྱུས་ཡོད་ཡོད་ཙང་ཨ་ནི་ཅིག་གི་ལྷོ་ཨ་ཧྥི་རི་ཀའི་ཕྱི་སྲིད་ག་སོགས་རེད། སྡེ་ཚན་བོད་དང་འབྲེལ་བ་ཡོད་པའི་སྡེ་ཚན་གྱི་ཨ་ནི་འགན་འཛིན་དང་དེ་ཚོ་མཉམ་དུ་ཨ་ནི་ཕར་མ་ཕྱིན་གོང་ནས་ལྡི་ལི་གཞུང་ཚབ་ཁག་ལ་བཀའ་མོལ་ཞུ་ཡས་རེད། དམིགས་བསལ་གྱི་ཨ་ནི་ལྷོ་ཨ་ཧྥི་རི་ཀ་རང་ལ་འབྱོར་དུས་ཙམ་ཚེས་9་ཉིན་ཀ་ལྷོ་ཨ་ཧྥི་རི་ཀའི་གི་ཕྱི་སྲིད་བཀའ་བློན་གཞོན་པ་ནོ་མ་ཨིན་ཌི་ཡ་མ་ཧྥེ་ཁེ་ཏོ་མཉམ་དུ་མཇལ་འཕྲད་བྱུང་བ་རེད། དེ་ཡང་ཁོ་རང་སྔོན་མ་ཨ་ནི་ཅིག་ཀེབ་ཊའུན་གྱི་ཨ་ནི་གྲོང་སྡེ་སྤྱི་ཁྱབ་ཡིན་དུས་ཙང་ནས་ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་ཙང་ཨ་ནི་རྒྱལ་བ་རིན་པོ་ཆེ་དང་མཇལ་འཕྲད་བྱུང་ཡོད་རེད་ལ། རྒྱ་གར་ལ་ཡིན་ནའི་ཁོ་རང་ཆིབས་བསྒྱུར་གནང་མྱོང་ཡོད་རེད། འདི་ཙང་སྔོན་མ་རྒྱུས་ཡོད་ཅིག་མཇལ་འཕྲད་དང་དམིགས་བསལ་གྱི་ཨ་ནི་ཕྱི་སྲིད་བཀའ་བློན་གཞོན་པ་ཡིན་དུས་ཙང་ནས་རང་བཞིན་གྱིས་བོད་ཀྱི་གནད་དོན། བོད་ནང་ལ་ཡོད་བོད་མིའི་གནད་དོན། རྒྱལ་བ་རིན་པོ་ཆེའི་མཛད་འཕྲིན། ཨ་ནི་ཅིག་བོད་མིའི་སྒྲིག་འཛུགས་ཀྱི་ལས་རིམ་ཁག་རེད། དམིགས་བསལ་གྱི་ཨ་ནི་རྒྱ་བོད་གཉིས་ཀྱི་འབྲེལ་བའི་ཐོག་ལ་ང་ཚོ་ཅིག་ད་དམིགས་ཡུལ་གཙོ་བོ་འདི་དབུ་མའི་ལམ་གྱི་ཐོག་ནས་འབྲེལ་བ་གནང་ཡ་འདི་བཀའ་མོལ་འདི་ཞུས་པ་རེད་ལ། འདི་དེ་བཞིན་གྱི་ཨ་ནི་ཀེབ་ཊའུན་ཆ་བཞག་པ་ཡིན་ན་ཀེབ་ཊའུན་ལ་ཨིན་ཁ་ཐ་ཧྥི་རི་ཌམ་པར་ཊི་ཞུ་མཁན་གྱི་ཚོགས་གཙོ་བུ་ཊི་ལེ་ཛི་མཆོག་བོད་དང་གྲོགས་པོ་ཉེ་པོ་རེད། ཁོ་རང་ཨ་ནི་ཅིག་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་འདུ་ཁག་ཁ་ཤས་ལ་ཆིབས་བསྒྱུར་གནང་ཡོད་རེད། དམིགས་བསལ་གྱི་རོམ་དང་ཊོ་རོན་ཊོ། ཨེ་ཌིན་བྷ་ར་དེ་ཚོ་ཆིབས་བསྒྱུར་གནང་ཡོད་རེད། ཨ་ནི་ཕ་ག་ཡིན་དུས་ཙང་ནས་ང་ཚོ་བཅར་དུས་ཙང་ནས་ཨ་ནི་ཅིག་གི་ཚོགས་པའི་གི་ཨ་ནི་གཞུང་འབྲེལ་སྐུ་མགྲོན་ཐོག་ནས་གདན་འདྲེན་ཞུས་པ་མ་ཟད། ཨ་ནི་ཅིག་ཁོ་རང་ཚོ་གི་ཨ་ནི་གྲོས་ཚོགས་ཚོགས་མི་11་ཆ་ཚང་མཉམ་དུ་ཨ་ནི་ཚོགས་འདུ་བྱས་རྗེས་བོད་དོན་གླེང་སློང་བྱེད་ཀྱི་དུས་ཚོད་བྱུང་བ་རེད་ལ། ཨ་ནི་ཅིག་ཚེས་12་ཉིན་ཀ་ལྷོ་ཨ་ཧྥི་རི་ཀའི་གི་ཨ་ནི་གྲོས་ཚོགས་དབུ་འབྱེད་མཛད་སྒོའི་ཐོག་ལ་སྲིད་འཛིན་གྱིས་ཨ་ནི་གྲོས་ཚོགས་སྟེང་ཤོད་གཉིས་ཀྱི་ལྷན་འཛོམས་ཐོག་ལ་བཀའ་སློབ་གནང་ཡའི་དུས་ཚོད་ཐོག་ལ་ཨ་ནི་ལྷོ་ཨ་ཧྥི་རི་ཀའི་གཞུང་འབྲེལ་གྱི་ག་སོ་སྐུ་མགྲོན་གྲས་སུ་ང་ཚོ་གདན་འདྲེན་ཞུས་རྗེས་ཨ་ནི་ཅིག་གི་བོད་དོན་གྱི་གནད་དོན་ཐོག་ཕར་ཚུར་ཁྱབ་སྤེལ་གནང་ཡ་རེད། དམིགས་བསལ་ད་ལྟའི་ལས་རིམ་འདིའི་ནང་ལ་ཨ་ནི་ལྷོ་ཨ་ཧྥི་རི་ཀ་ཕྱི་སྲིད་ལས་ཁུངས་རང་གིས་དོ་ཁུར་གནང་རྗེས་ཨ་ནི་གྲོས་ཚོགས་ནང་ལ་ཨ་ནི་ཕྱི་འབྲེལ་སྡེ་ཚན་གྱི་ཚོགས་གཙོ་སྐུ་ཞབས་མ་སང་གོ་མཉམ་དུ་མཇལ་འཕྲད་ཞུ་བའི་གོ་སྐབས་བྱུང་སོང་། འདིའི་སྐབས་དེ་རྩ་བའི་གྲོས་ཚོགས་ཕྱི་སྲིད་ཚོགས་ཆུང་ཞུ་དུས་ཙམ་ནས་གྲོས་ཚོགས་ནང་ཚོགས་པ་ཡོད་དོ་ཅོག་གི་ཨ་ནི་ཚོགས་མི་ལས་གྲུབ་པའི་ཅིག་གི་ཚོགས་ཆུང་ཅིག་རེད། འདིའི་གི་ཨ་ནི་གྲོས་ཚོགས་ནང་ལ་ཨ་ནི་ཕྱི་འབྲེལ་གྱི་གནད་དོན་ཐོག་ལ་དོ་ཁུར་གནང་ཡ་དང་ཐུགས་ཞིབ་གནང་ཡ་དེ་རེད། དེ་ཡིན་ཙང་ANC་གཞུང་འབྲེལ་ཚོགས་པ་ཨ་ནི་ཅིག་ཚོགས་མི་མང་ཤོས་ཡིན་ཙང་འདི་ནང་ལ་ANC་གི་ཚོགས་མི་དྲུག་ཡོད་རེད་ལ། ད་ག་ནང་བཞིན་ཨིན་ཁ་ཐ་ཧྥི་རི་ཌམ་པར་ཊི་གི་ཚོགས་མི་གཉིས། དེ་མིན་པའི་ཨ་ནི་ཚོགས་པ་གཞན་དག་གི་ཚོགས་མི་ལས་གྲུབ་པའི་གི་ཨ་ནི་ཚོགས་མི་13་གི་ཚོགས་ཆུང་ཅིག་རེད། ཁོ་རང་མཉམ་དུ་མཇལ་འཕྲད་སྐབས་ལ་ཁོ་རང་ད་ཚོགས་ཆུང་གི་ཚོགས་གཙོ་རེད་ལ། ཨ་ནི་ཁོའི་མཉམ་དུ་ཚོགས་ཆུང་གི་ཨ་ནི་ཆབ་སྲིད་ཀྱི་ཉམས་ཞིབ་པ་དང་ཨ་ནི་ཚོགས་ཆུང་གི་ལས་བྱེད་མཉམ་དུ་མཇལ་འཕྲད་ཞུས་རྗེས་གང་ལྟར་གཞུང་འབྲེལ་གྱི་ཚོགས་ཆུང་ཅིག་མཉམ་དུ་མཇལ་འཕྲད་བྱུང་བ་འདི་དེ་རིང་དང་པོ་རེད། ད་ད་ལྟ་གནད་ཡོད་མི་སྣ་དེ་དག་མཉམ་དུ་སྐུ་ངོ་གིས་གནད་དོན་ག་རེ་ཐོག་ལ་བཀའ་མོལ་བྱུང་སོང་། སྤྱིར་བཏང་གི་དཔེ་བཞག་པ་ཡིན་ན་ལྷོ་ཨ་ཧྥི་རི་ཀའི་ནང་ལ་ང་ཚོ་དོན་གཅོད་99་ལོ་བཙུགས་ཡས་དམིགས་ཡུལ་གཙོ་བོ་འདི་ཨ་ནི་གཅིག་གི་བོད་ཀྱི་གནད་དོན་འདི་འཛམ་གླིང་རྒྱལ་ཡོངས་ཐོག་ལ་གང་རྒྱ་ཆེ་ཆེ་ཁྱབ་བསྒྲགས་བྱེད་ཡས་དང་དེའི་ཐོག་ནས་བོད་དོན་ཐོག་ལ་རྒྱབ་སྐྱོར་མཁོ་སྒྲུབ་བྱེད་ཡས་ཀྱི་དམིགས་ཡུལ་རེད་ལ། དེ་དེ་བཞིན་གྱི་དེང་གི་ཆ་ལ་ཡིན་པ་ཡིན་ནའི་གཙོ་བོ་འདི་བོད་ལ་ཡོད་པའི་བོད་མི་ཚོ་གི་རྒྱ་མིའི་འོག་ལ་སྡུག་སྦྱོང་མྱངས་བསྡད་པའི་འདི་རྒྱལ་སྤྱིའི་ནང་ལ་གསེད་བཀྲོལ་བྱེད་ཡས་དང་གླེང་སློང་བྱེད་ཡས་འདི་རེད། གཉིས་པ་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ཅིག་གི་འཛམ་གླིང་ཡོངས་ལ་ཨ་ནི་ཅིག་མཛད་འཕྲིན་རྒྱ་ཆེན་པོ་དེ་འདྲས་ཡོད་པ་འདི་ངོ་སྤྲོད་དང་རྒྱལ་བ་རིན་པོ་ཆེ་ཐུགས་ཀྱི་དགོངས་གཞི་ཚང་མ་ཨ་ནི་གསལ་བསྒྲགས་ཡོང་ཡས་འདི་རེད། དེ་དེ་བཞིན་གྱི་བོད་མིའི་སྒྲིག་འཛུགས་ཀྱི་འགྲོ་སྟངས་རེད། བོད་མིའི་སྒྲིག་འཛུགས་ཀྱི་བོད་མིའི་གི་ཁ་སོར་འདོད་དོན་སྒྲུབ་ཡས་ཀྱི་ལས་འཆར་ག་རེ་ཡིན་མིན་དེ་ཚོ་ངོ་སྤྲོད་བྱས། ཨ་ནི་ཅིག་གི་དམིགས་བསལ་གྱི་ཨ་ནི་ཅིག་དབུ་མའི་ལམ་གྱི་ལས་རིམ་འདི་རྒྱ་བོད་གཉིས་འབྲེལ་བ་སེལ་ཡས་ཀྱི་ཐབས་ལམ་ཡོད་པ་འདི་ཨ་ནི་ཅིག་ཁོང་ཚོའི་ཐོག་ལ་གསལ་བཤད་བྱས་ཏེ་གལ་ཆེན་པོ་འདུག་དེ་ཡིན་དུས་ཙང་ནི་ཅིག་ལྷོ་ཨ་ཧྥི་རི་ཀ་ཡིན་པ་ཡིན་ནའི་རེད། ལྷོ་ཨ་ཧྥི་རི་ཀ་ལ་ཡོད་པའི་བཞག་པ་ཡིན་ན་ཀེབ་ཊའུན་གྱི་གྲོང་ཁྱེར་སྤྱི་ཁྱབ་ཡིན་པ་ཡིན་ནའི་རེད། ཨ་ནི་ཅིག་གི་ཕྱི་སྲིད་བཀའ་བློན་ཡིན་པ་ཡིན་ནའི་རེད། གང་ག་རྒྱ་མི་དང་འབྲེལ་བ་ཆེན་པོ་ཡོད་དུས་ཙང་ནི་ང་ཚོའི་གི་ ཨ་ནི་བོད་དོན་སེལ་ཡས་ཀྱི་དབུ་མའི་ལམ་འདི་ཁོ་རང་ཚོ་ལ་གསལ་བཤད་ཡག་པོ་བྱུང་བ་ཡིན་ན། ཁོ་ཚོའི་བརྒྱུད་ནས་ཡང་ཅིག་རྒྱ་མི་མཉམ་དུ་གཞུང་འབྲེལ་ཡིན་ནའི་རེད། གཞུང་འབྲེལ་མིན་པའི་གི་མཇལ་འཕྲད་སྐབས་ལ་ཡང་ཅིག་ང་ཚོའི་གནས་ཚུལ་འདི་ཁོ་ཚོ་ལ་འཁྱོལ་ཡས་ཅིག་གི་ལམ་ཆེན་ཡོང་གི་རེད། དེ་འདྲ་ཡིན་དུས་ཙང་ནས་ཅིག་གི་རྩ་བའི་བོད་ཀྱི་ཅིག་བདེན་མཐའ་གསལ་ཡས་ཀྱི་ཐབས་ལམ་ཕྱོགས་ལ་ཨ་ནི་གང་གའི་ཐོག་ལ་བསམ་ཚུལ་ཞུ་ཡས་བྱུང་སོང་། གནད་དོན་དེ་དག་གི་སྐོར་ལ་ཁོང་ཚོ་ལ་ཡ་ཅིག་ཞུ་དུས་དང་དེ་འདྲའི་སྐབས་སུ་ཁོང་ཚོས་ཅིག་སེམས་ཁུར་ཆེ་ལོས་འདུག་བོད་དོན་ཐོག་ལ་ག་འདྲ་གནང་གི་འདུག་སྤྱིར་བཏང་ལྷོ་ཨ་ཧྥི་རི་ཀ་ལ་ང་ཚོ་དོན་གཅོད་བཙུགས་དུས་ཙང་ནས་ལྷོ་ཨ་ཧྥི་རི་ཀ་ལ་ཨ་ནི་ཅིག་དུས་འགྱུར་ཅིག་བྱུང་རྗེས་ཨ་ནི་དམངས་གཙོའི་ལམ་ལུགས་ཅིག་བྱུང་། མི་རིགས་ནག་པོའི་གི་སྲིད་འཛིན་བྱུང་། ནེལ་སོན་མན་ཌེ་ལ་དབུ་ཁྲིད་བྱུང་བའི་གི་རྗེས་ལ་ཨ་ནི་ཅིག་གི་རྒྱལ་སྤྱིའི་ཐོག་ལ་རེད། ཨ་ཧྥི་རི་ཀའི་ཐོག་ལ་ཨ་ནི་ཅིག་དུས་རབས་གསར་བ་ཞིག་ཤར་ཙང་ང་ཚོ་ཡིན་པ་ཡིན་ནའི་ཨ་ནི་ཅིག་གི་གླིང་ཕྲན་འདིའི་ནང་ལ་བོད་ཀྱི་གནད་དོན་སེལ་གྱི་ཆེད་དུ་ཨ་ནི་ལམ་ཁ་ཅིག་དང་ཨ་ནི་ཅིག་གི་ས་ཆ་ཅིག་ཡོང་གི་རེད་བསམ་བྱས་ང་ཚོས་དོན་གཅོད་བཙུགས་པ་རེད་ལ། དེ་དེ་བཞིན་གྱི་ད་ལྟ་བར་དུ་འབད་བརྩོན་གནང་བ་རེད། ཡིན་ན་ཡང་རྒྱལ་སྤྱིའི་འཕོ་འགྱུར་གྱི་ཐོག་ནས་ཨ་ནི་ཨ་ཧྥི་རི་ཀ་རེད། ད་ག་ནང་བཞིན་ལྷོ་ཨ་ཧྥི་རི་ཀ་ཡིན་པ་ཡིན་ནའི་རྒྱ་ནག་དང་འབྲེལ་བ་ཆེན་པོ་ཅིག་བྱུང་རྗེས་ཨ་ནི་ཅིག་རྒྱ་ནག་གི་གནོན་ཤུགས་ཡོད་པ་འདི་གསལ་པོ་རེད། ཡིན་ན་ཡང་ཨ་ནི་ཅིག་གི་རྒྱལ་སྤྱིའི་གནད་དོན་ཡིན་ནའི་རེད། མི་རིགས་ཀྱི་གནད་དོན་ཡིན་པའི་དེ་ཚོ་གང་ག་ཅིག་སྙུག་བསྲིངས་བྱས་ཨ་ནི་དུས་རིང་པོ་ཅིག་གི་འབད་བརྩོན་བྱས་ཡིན་དུས་ཙང་ནས་ང་ཚོ་ཡིན་པ་ཡིན་ནའི་ཨ་ཧྥི་རི་ཀའི་ནང་ལ་མུ་མཐུད་ནས་འབད་བརྩོན་བྱས་འདི་རྒྱུ་མཚན་དེ་ལ་བརྟེན་ནས་རེད། རྩ་བའི་ལྷོ་ཨ་ཧྥི་རི་ཀ་གཞུང་གི་ཐོག་ནས་ཅིག་བོད་དོན་ཐོག་ལ་ལག་པ་འཆང་མ་ཐུབ་པའི་གནས་ཚུལ་ཅིག་ད་ལྟའི་གནས་ཚུལ་ཐོག་ལ་འདུག་ཡོད་རེད་དེ། ཡིན་ནའི་ཁོ་རང་ཚོ་ཡིན་པ་ཡིན་ནའི་སྔ་དུས་ཨ་ནི་ཅིག་གི་ཕྱིའི་དབང་འཛིན་འོག་ལ་བསྡད་པའི་གི་ཐོག་ནས་ཨ་ནི་ཅིག་སྡུག་སྦྱོང་མྱངས་པའི་ཉམས་མྱོང་ཡོད་དུས་ཙང་ནས་སེམས་ཚོར་ཆེན་པོ་ཡོད་པ་དེ་གསལ་པོ་རེད། དཔེ་བཞག་ན་ཕྱི་སྲིད་བཀའ་བློན་མཉམ་དུ་མཇལ་འཕྲད་གནང་དུས་ཡིན་པ་ཡིན་ན་བོད་དང་ཨ་ནི་རྒྱ་མིའི་འབྲེལ་བ་དེ་སྐོར་ལ་ཨ་ནི་ཅིག་གི་རྒྱུན་རིང་པོ་ཅིག་འབྲེལ་བ་བཞག་དགོས་ཡ་དེ་གལ་ཆེན་པོ་ཡིན་པའི་ཁོ་རང་གི་ཚོར་སྣང་ཡོད་རེད་ལ། ཨ་ནི་ཁོ་རང་ཡིན་པ་ཡིན་ནའི་སྔོན་མ་ཅིག་གི་མི་རིགས་དཀར་པོའི་གཞུང་འོག་ལ་ཨ་ནི་སྡུག་སྦྱོང་མྱངས་དུས་ཙང་ནས་ཁོ་དཀའ་ལས་རྒྱུན་རིང་པོ་རྒྱག་དགོས་པའི་གནད་དོན་བྱུང་བ་དེ་ཚོར་སྣང་གཅིག་མཚུངས་རེད། ད་ག་ནང་བཞིན་གྱི་ཀེབ་ཊའུན་གྱི་གྲོང་སྡེ་སྤྱི་ཁྱབ་གཞོན་པ་མཇལ་འཕྲད་ཡོང་བའི་སྐབས་དེ། རྩ་བའི་ཀེབ་ཊའུན་ཁོ་རང་འཛིན་སྐྱོང་འདི་ཨ་ནི་གཞུང་འབྲེལ་ANC་ཚོགས་པའི་མ་རེད། Democratic Alliance་གི་གཞུང་འཛིན་རེད། ད་ག་ནང་བཞིན་ཀེབ་ཊའུན་ཁོ་རང་ཨ་ནི་ཅིག་ལྷོ་ཨ་ཧྥི་རི་ཀའི་གི་ད་ཅིག་རྒྱལ་ས་ཆེན་པོའི་ནང་ནས་ཡར་ཐོན་ཆེ་ཤོས་ཅིག་དང་ཨ་ནི་གྲོས་ཚོགས་ཚོགས་ས་ཅིག་ཡིན་དུས་ཙང་ནས་རྒྱ་ནག་དང་ཆབ་སྲིད་ཀྱི་འབྲེལ་བ་རེད། ད་ག་ནང་བཞིན་ཚོང་འབྲེལ་འབྲེལ་བ་ཆེན་པོ་ཨ་ནི་ཅིག་ཡུལ་སྐོར་སྤྲོ་འཆམ་པའི་འབྲེལ་བ་ཆེན་པོ་ཡོད་དུས་ཙང་ནས་རྒྱ་ནག་དཔོན་རིགས་དང་རྒྱ་ནག་ཚོང་པ་མཉམ་དུ་འབྲེལ་བ་ཡོང་དུས་བོད་ཀྱི་གནད་དོན་ཕར་བཤད་དུས་ཙང་ནས་ལམ་སང་ཚོར་སྣང་ཆེན་པོ་ཐོག་ནས་ཨ་ནི་ཅིག་གི་ལན་འདེབས་ཁ་སོར་དྲག་པོ་ཞེ་པོ་ཅིག་བྱེད་ཀྱི་འདུག་ཅེས་ཁོ་རང་གསུང་གི་འདུག་ཡིན་པ་ཡིན་ནའི་ད་ལན་འདེབས་བྱེད་ས་གི་དུས་ཚོད་ཅིག་ཡོད་ཅིག་དང་གོ་སྐབས་ཡོད་པ་ཡིན་ན་ཨ་ནི་ཅིག་རྒྱུན་བསྲིངས་བྱས་ཨ་ནི་བོད་ཀྱི་གནད་དོན་འདི་ཨ་ནི་གསལ་བཤད་གནང་རོགས་གནང་ཞུས་ཡོད། ད་ག་ནང་བཞིན་གྱི་གྲོས་ཚོགས་ཀྱི་ཆབ་སྲིད་ཚོགས་ཆུང་ཆ་བཞག་པ་ཡིན་ནའི་ཁོ་གཞུང་འབྲེལ་གྱི་ཐོག་ནས་ཨ་ནི་སྡིངས་ཆ་གཅིག་བྱུང་བ་རེད། གཞུང་འབྲེལ་གྱི་ཨ་ནི་ཚོགས་ཆུང་གི་ཚོགས་གཙོ་གིས་བོད་ཀྱི་གནད་དོན་འདི་གསན་ཞིབ་བྱུང་ཡོད་རེད། ད་ག་ནང་བཞིན་མ་འོངས་པ་ལ་ཡིན་པ་ཡིན་ནའི་ཨ་ནི་གནད་དོན་འདི་ཚོ་གང་ག་ཚོགས་ཆུང་ནང་ལ་སྙན་སེང་ཞུ་རོགས་གནང་ཞུས་ཡོད་རེད། དེ་ཡིན་དུས་ཙང་ནས་ཅིག་ཆབ་སྲིད་དང་ཨ་ནི་ང་ཚོའི་བོད་ཀྱི་རྩ་དོན་འདི་ཅིག་གི་ཉིན་བརྒྱ་དུས་གཅིག་ལ་གསེད་བཀྲོལ་ཡོང་ཡས་དང་དེ་འདྲས་ཀྱི་གྲུབ་འབྲས་ལམ་སང་ཐོབ་ཡས་དེ་འདྲས་ང་ཚོའི་སྨོན་པ་འདི་གསལ་པོ་རེད་ལ། སྙུག་བསྲིངས་བྱས་འབད་བརྩོན་བྱེད་དགོས་དེ་ང་ཚོའི་བསམ་བློའི་ཐོག་ལ་བཞག་དགོས་ཀྱི་ཡོད་རེད། ཕྱོགས་ཕེབས་དེའི་སྐབས་སུ་ད་ལྷོ་ཨ་ཧྥི་རི་ཀའི་ནང་ལ་ཡང་བོད་དོན་རྒྱབ་སྐྱོར་ཚོགས་པ་གཅིག་གསར་པ་བཙུགས་ཐུབ་པ་བྱུང་འདུག་ཨ་ནི་སྤྱིར་བཏང་ནས་ཁུལ་དེ་བ་ལ་བོད་དོན་རྒྱབ་སྐྱོར་ཚོགས་པའི་གི་གནས་སྟངས་ག་འདྲས་ཤིག་ཡོད་རེད། ད་ལྷོ་ཨ་ཧྥི་རི་ཀའི་ནང་ཆ་བཞག་པ་ཡིན་ན་བོད་དོན་རྒྱབ་སྐྱོར་ཚོགས་པ་ཟེར་དུས་ཙང་ནས་ཅིག་གི་སྔོན་མ་ཡིན་པ་ཡིན་ན་ཅིག་ཇོ་ཧན་ནེས་བྷག་ལ་ཅིག་ཡོད་རེད། ད་ག་ནང་བཞིན་གྱི་ཌར་བན་ལ་ཅིག་ཡོད་རེད། བར་སྐབས་ཅིག་ནས་ཨ་ནི་ཅིག་ཇོ་ཧན་ནེས་བྷག་གི་བོད་དོན་རྒྱབ་སྐྱོར་ཚོགས་པ་དེ་ཕྲན་བུ་ཅིག་གི་ནུས་མེད་ལ་ཆགས་པའི་བཟོ་ཅིག་འདུག་ཡིན་ནའི་ཁེབ་ཊའུན་ལ་སྔ་མོ་ནས་ཨ་ནི་ཅིག་གི་ཆོས་ཚོགས་ཀྱི་ཚོགས་མི་ཡིན་བསྡད་པ་དང་ཡང་མི་སྒེར་པ་དེ་མཉམ་དུ་འབྲེལ་བ་སྔོན་མ་ནས་ཡོད་བསྡད་ཀྱི་ཡོད་རེད། ལས་དོན་ག་རེ་སྤེལ་བ་ཡིན་ན་ཁེབ་ཊའུན་ལ་ཨ་ནི་ཅིག་མི་སྒེར་པ་དེ་ཚོ་གིས་ཕྱག་རོགས་གནང་བྱས་ཨ་ནི་ཅིག་ཞུ་ས་དང་ད་ག་ནང་བཞིན་གྱི་ལས་དོན་ཚགས་ཚུད་པོ་ཡོང་གི་ཡོད་རེད། ཡིན་པ་ཡིན་ནའི་ད་ལས་དོན་ག་རེ་བྱས་པ་ཡིན་ནའི་ཨ་ནི་ཚོགས་མི་ཚོ་རུག་རུག་བྱས་བྱས་སྒྲིག་འཛུགས་ཀྱི་ནང་ལ་ཡོད་པའི་ཐོག་ནས་མཉམ་མཐུན་གྱི་ཐོག་ནས་ཕྱག་ལས་གནང་བ་ཡིན་ན་ནུས་པ་ཆེ་ཡོད་པ་དེ་གསལ་པོ་ཡིན་དུས་ཙང་ནས་ད་ལྟའི་ཨ་ནི་ཅིག་ཁེབ་ཊའུན་བོད་ཀྱི་གྲོགས་པོ་ཟེར་བྱས་ཚོགས་པ་གཅིག་ཚུགས་པ་རེད། དེ་ཚོའི་ནང་ལ་མང་ཆེ་ད་ལྟ་བར་དུ་ཅིག་གི་ བོད་དོན་ཐོག་ལ་སེམས་ཁུར་ཡོད་བསྡད་མཁན། ཡང་ཆོས་ཚོགས་དེ་འདྲ་གི་ཚོགས་མི་ཡིན་བསྡད་མཁན། ཡང་སྒེར་པ་ཅིག་གི་བོད་ཀྱི་གནད་དོན་ཐོག་ལ་རྒྱུན་རིང་པོ་འབྲེལ་བ་ཡོད་བསྡད་མཁན་དེ་འདྲ་ཞིག་ཅིག་རེད། ལྷོ་ཨ་ཧྥེ་རི་ཀའི་ནང་ལ་བོད་དོན་རྒྱབ་སྐྱོར་ཚོགས་པ་ཟེར་དུས་ཙ་ནི། གསལ་པོ་ཅིག་ག་རེ་ཡོད་རེད་ཟེར་བྱས་པ་ཡིན་ན། བོད་དོན་ཐོག་ལ་ཚོར་སྣང་དང་ཨ་ནི་ཅིག་རྒྱབ་སྐྱོར་ཡོད་པ་འདི་ག་ལ་གང་འཚམ་གསལ་པོ་རེད། ཡིན་པ་ཡིན་ནའི་ལུང་པ་ག་འདྲས་ཅིག་ནང་ལ་ཡིན་པ་ཡིན་ནའི་སོ་སོའི་བསམ་བློ་ནང་ལ་ཡོད་པ་འདི་ལག་ལེན་བསྟར་ཡས་ལ་སོ་སོ་ལ་དུས་ཚོད་ཅིག་དགོས་ཀྱི་ཡོད་རེད། སོ་སོ་ལ་དཔལ་འབྱོར་གནས་སྟངས་ཡག་པོ་ཅིག་དགོས་ཀྱི་ཡོད་རེད། སོ་སོའི་ནང་འདི་ཨ་ནི་ཅིག་ག་སོ་རེད། རང་བཞིན་གྱི་ཨ་ནི་ཚགས་ཚུད་པོ་ཅིག་ཡོད་པ་ཅིག་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙང་ལྷོ་ཨ་ཧྥེ་རི་ཀ་ནང་ལ་ཡིན་པ་ཡིན་ནའི་མི་རིགས་ནག་པོའི་ནང་ལ་འབྲེལ་བ་ཡོད་པ་བྱུང་ཡོད་རེད། མི་རིགས་ནག་པོ་གྲོགས་པོ་ཡོད་རེད། ད་ག་ནང་བཞིན་མི་རིགས་ནག་པོའི་ཚོགས་མི་དེ་འདྲས་ཨ་ནི་རྒྱ་གར་ལ་ཚུར་བོད་དོན་དང་འབྲེལ་བའི་གནད་དོན་དུ་ཕེབས་བྱུང་ཡོད་རེད་དེ། ཨ་ནི་ཅིག་མི་རིགས་ནག་པོ་ཁོ་རང་ཚོ་གི་ཅིག་དུས་ཚོད་དཀོན་པ་དང་སོ་སོ་མི་ཚེའི་མདུན་ལམ་འཚོལ་དགོས་དུས་ཙང་ནི་དུས་ཚོད་བཏང་མ་ཐུབ་པའི་དེ་གསལ་པོ་རེད། དེ་ཡིན་དུས་ཙང་ནི་བོད་དོན་རྒྱབ་སྐྱོར་ཚོགས་པ་དང་ཚོགས་མི་མང་ཆེ་མི་རིགས་དཀར་པོ་ཡིན་པ་དེ་རང་བཞིན་རེད། དེ་དེ་བཞིན་གྱི་ཨ་ནི་ཅིག་ལས་དོན་ཚགས་ཚུད་ལོས་འདི་ཨ་ནི་ཅིག་རྒྱལ་ཁབ་སོ་སོའི་ནང་གི་གནས་སྟངས་ཅིག་ལ་བལྟས་བྱས། ཨ་ནི་སོ་སོའི་ཡར་ཐོན་ཡིན་མིན་གྱི་གནས་སྟངས་ཅིག་ལ་བལྟས་བྱས། ད་ག་ནང་བཞིན་རྒྱལ་སྤྱིའི་གི་གནད་དོན། འགྲོ་བ་མིའི་ཐོབ་ཐང་། དམངས་གཙོ། ཁོར་ཡུག་སྲུང་སྐྱོབ་ཟེར་མཁན་གྱི་ཨ་ནི་ཅིག་གནད་དོན་འདི་ཚོ་ཐོག་ལ་ཨ་ནི་སོ་སོ་ཡང་ཅིག་གི་ཚོར་སྣང་ཆེན་པོ་ཡོད་མེད་ཀྱི་དུས་ཚོད་ཅིག་གི་ཆ་རྐྱེན་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙང་ནི་ཅིག་ལྷོ་ཨ་ཧྥེ་རི་ཀའི་ནང་ལ་ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པ་ཟེར་དུས་ཙང་ནི་ཅིག་མི་མང་པོ་ཞེ་པོ་ཅིག་དང་ཨ་ནི་དུས་ཚོད་ཞེ་པོ་ཅིག་བཏང་ཐུབ་ཡས་ད་དེ་འདྲས་ཀྱི་གནད་དོན་ཡོད་མ་རེད། ཡིན་པ་ཡིན་ནའི་ཡོད་པ་ཚོ་གང་ག་ཨ་ནི་ཅིག་གི་སེམས་ཁུར་ཆེན་པོ་ཐོག་ནས་ཨ་ནི་ཅིག་བོད་ཀྱི་དོན་གཅོད་ཁང་ལས་བྱེད་གཉིས་མ་གཏོགས་ཡོད་མ་རེད། ག་ལ་གང་འཚམ་གྱི་ཅིག་ལས་དོན་ག་རེ་སྤེལ་བ་ཡིན་ནའི་ཁོང་ཚོའི་མཐུན་རྐྱེན་དང་ཨ་ནི་མཐུན་འགྱུར་མེད་པ་ཡིན་ན་ཨ་ནི་ང་ཚོ་ལས་དོན་སྤེལ་ཡ་དཀའ་ངལ་ཡོད་རེད། ད་རིང་གི་གསར་འགྱུར་འདི་ཙམ་ཡིན། བོད་དོན་གསར་འགྱུར་རྒྱས་པ་ཁག་ཊི་བེཊ་ཚེག་ནེཊ་དང་། བོད་ཚེག་ཨེ་ཤི་ཡ། དེ་བཞིན་ཤིས་ཙང་ཀྲི་ཡའི་ཚེག་ཨོར་བཅས་གཤམ་འཁོད་དྲ་ཚིགས་ཐོག་ནས་གཟིགས་རྒྱུ་ཡོད་པས། རྣམ་པ་ཚོས་དེ་དོན་དགོངས་འཇགས་གནང་རོགས་གནང་། དེ་ནས་གཤམ་ལ་བོད་ཀྱི་སྨན་རྩིས་ཁང་གི་ལོ་ཐོ་དང་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བོད་ཟླ་དང་པོའི་ཚེས་7དང་སྤྱི་ཟླ་2པའི་ཚེས་25རེས་གཟའ་ལྷག་པ། རིམ་གྲོ་དར་ཁ་དགྲ་ཉེ་འབྱུང་འཕྲོད་མེ་ཆུ། དེ་ཉིད་ཚེས་ཆ་བཞེས་པ་མ་ཟད་ས་བདག་རྩུབ་རེག་གཟི་འབུངས་དང་གཟའ་རྩུབ་པ་བི་ཏྲི་རྒྱུ་བའི་ཀླུ་བཟློག་པ་སོགས་འཁེལ་བས་རང་ཉིད་དུས་རྒྱུན་གྱི་ཕྱག་ལས་གནང་བསྡད་ཡས་མ་གཏོགས་གཞན་ལས་དོན་གསར་དུ་འགོ་རྩོམ་རྒྱུ་མེད་པའི་དགོངས་འཇགས་ཡོང་བ་དང་། ལྷག་པར་དུ་དེའི་ཉིན་བག་མེད་རྣམས་ཀྱིས་བག་མ་གཏོང་བ་དང་ལེན་པ་སོགས་ཆང་སའི་རྟེན་འབྲེལ་བྱེད་པར་ཤིན་ཏུ་ངན་པ་ཡིན་པས་ངེས་པར་དུ་འཛེམ་པ་གནང་དགོས། ཐུགས་རྗེ་ཆེ།